Voice of America ཨ་རིའི་རྒྱང་སྲིང་ཁང་གིས་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ད་ལྟ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་རེས་གཟའ་པ་སངས་དགོང་དྲོ་བརྙན་འཕྲིན་ཐོག་རྒྱང་སྲིང་ཞུས་པའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུ་ལ། ཐའེ་ཝན་དང་རྒྱ་ནག་སྐམ་ས་ཧོང་ཀོང་སོགས་གང་ས་ནས་བཅར་བའི་རྒྱ་རིགས་སྟོང་ཚོས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་དང་། རང་རང་བྱང་སེམས་ཀྱི་སྤྱོད་པར་འཇུག་དོན་སྡོམ་པ་ཞུས་ཏེ་ད་ལོའི་ཆོས་འབྲེལ་ཞིག་གྲུབ་པའི་སྐོར། རྒྱ་ནག་གཞུང་གིས་བོད་པའི་གླུ་པ་པད་མ་འཕྲིན་ལས་ལགས་དང་ཕྱག་རྡོར་ལགས་གཉིས་ལ་ལོ་4་བཙོན་འཇུག་བྱས་ཏེ་གློད་གྲོལ་བཏང་ཡོད་པའི་སྐོར། ཨ་རིའི་སྲིད་འཛིན་གསར་པའི་འོས་མི་རྣམ་པ་གཉིས་ཀྱིས་རྒྱལ་ཡོངས་འོས་བསྡུའི་གོང་ཚུལ་གྱི་ཟླ་བ་གཅིག་ལྷག་པ་འདིའི་ནང་དྲིལ་བསྒྲགས་ལས་འགུལ་ཐད་ལ་འབད་བརྩོན་གང་ཡོང་གནང་བཞིན་པའི་སྐོར་སོགས། གཟའ་འཁོར་འདིའི་སྐབས་ལ་བྱུང་བའི་བོད་དང་འཛམ་གླིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཐའེ་ཝན་དང་རྒྱ་ནག་སྐམ་ས་ཧོང་ཀོང་སོགས་ནས་རྒྱ་རིགས་སྟོང་ཕྲག་ལྷག་གིས་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་ཏེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་མཛད་འཕྲིན་གོང་ནས་གོང་དུ་འཕེལ་བའི་བརྟན་བཞུགས་བསྟར་འབུལ་དང་སྦྲགས། ༸གོང་ས་མཆོག་གི་ཞལ་སྔ་ནས་དམ་པའི་གསུང་ཆོས་དང་བྱང་ཆུབ་སེམས་དཔའི་སྤྱོད་པར་འཇུག་རྒྱུའི་སྡོམ་པ་ཞུས་འདུག། བོད་རྒྱལ་ལོ་2143་བོད་ཟླ་8་པའི་ཚེས་པ་5། ཕྱི་ལོ་2015་ཕྱི་ཟླ་10་པའི་ཚེས་པ་6་ཉིན། རྒྱ་གར་བྱང་རྒྱུད་བཞུགས་སྒར་རྡ་རམ་ས་ལར་སྔར་རྒྱ་ནག་གིས་བོད་ས་བཙན་འཛུལ་བྱས་པའི་རྗེས་སུ་བོད་ཀྱི་སྣོད་བཅུད་གཉིས་མི་ཉམས་གོང་འཕེལ་ཡོང་བའི་སླད་ཕྱག་བཏབ་པའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་འདུ་ཁང་གི་ཕྱི་ནང་དང་གཤམ་གྱི་ཆོས་ར། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་ཚོའི་ཤག་གི་ཀ་ཕིས་དང་བར་ཤུལ་སོགས་ཡོངས་སུ་ཆོས་ཞུ་བ་མི་སྟོང་ཚོ་ཉུང་མཐར་ལྔ་ལྷག་གིས་བཀང་འདུག། དེ་ཉིན་ཇི་ལྟར་གཙོ་བོ་རྒྱ་རིགས་དད་ལྡན་པ་ཁག་ཅིག་གིས་གསོལ་བ་བཏབ་པ་བཞིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙུག་ལག་ཁང་དུ་རེས་གཟའ་ཟླ་བ་ནས་དབུ་འཛུགས་གནང་པའི་དབུ་མ་བཞི་བརྒྱ་པའི་གསུང་ཆོས་རེ་ཞིག་གྲུབ་པ་གནང་པའི་ཉིན་རེད་འདུག། ཡ་ད་ད་རེས་ད་ཉི་མ་ད་མཐའ་མ་དེ་ཆགས་བསྡད་ཡོད་རེད། ཐའེ་ཝན་དང་རྒྱ་ནག་སྐམ་ས་ཧོང་ཀོང་བཅས་ནས་བཅར་བའི་རྒྱ་རིགས་དད་ལྡན་པ་སྟོང་ཕྲག་བརྒལ་བས་གཙོས། སེ་འབྲས་དགེ་གདན་སའི་དགེ་འདུན་པའི་དབུས་བོད་རིགས་སེར་སྐྱ་ཕོ་མོའི་སྟེང་ལ་རྒྱ་གར་བ་དང་འཛམ་གླིང་གི་ཡུལ་གྲུ་65་ཙམ་ནས་ཕྱི་རྒྱལ་བ་2000་ལྷག་སོགས་ཁྱོན་སེར་སྐྱ་མི་མང་ཉུང་མཐར་སྟོང་ཕྲག་ལྔ་ལྷག་གིས་ཆེད་བཅར་གྱིས་ཁ་ས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་མཛད་འཕྲིན་གོང་ནས་གོང་དུ་རྒྱས་པ་གསོལ་བ་ཕུར་ཚུགས་སུ་བཏབ་ཅིང་བརྟན་བཞུགས་བསྟར་འབུལ་ཞུས་འདུག། སྐལ་ལྡན་རྒྱ་རིགས་པ་རྣམས་ཀྱིས་རྟེན་འབྲེལ་རྒྱ་ཆེ་དང་བཅས་དགའ་དད་གུས་གསུམ་ངང་རྒྱལ་བའི་ཞབས་བརྟན་རྒྱ་སྐད་རང་གི་ནང་དུ་གསུང་འདོན་ཞུས་འདུག། ད་ལོའི་ཆོས་འབྲེལ་དེ་གྲུབ་མཚམས་༸གོང་ས་མཆོག་ནས་སྐལ་ལྡན་དད་ལྡན་པ་རྣམས་ཀྱི་དོན་གཉེར་ཞུ་ཕྱོགས་ལ་བསྔགས་བརྗོད་གནང་ཞིང་ད་ཆ་ཉམས་ལེན་ཞུ་རྒྱུ་གལ་ཆེ་ཤོས་ཆགས་པ་ལམ་སྟོན་གནང་འདུག། བྱས་ནས་འོ་ད་ག་ད་ཁྱེད་རང་ཚོས་ད་དོན་གཉེར་ཆེན་པོ་ཞིག་རེད། མི་འགྲོ་སོང་དེ་དུ་བཏང་། ཨ་ནི་ག་ད་ཅིག་ཐག་རིང་པོ་དེ་འདྲ་ཞིག་ལ་ཁྱེད་རང་ཚོ་ཡོང་བྱས་ད་དོན་གཉེར་ཞིག་བྱས་པ་རེད། ཨ་ནི་ད་ཁྱེད་རང་ཚོས་ཅིག་རེ་འདོད་སྐོང་ཡག་རོ། ད་ངས་ཁྱེད་རང་ཚོའི་མི་རེ་འདོད་སྐོང་ཡག་ཆ་ཚང་ཞིག་ད་ངས་སྒྲུབ་ཐུབ་ཡག་གི་མི་འདུག། ད་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་ད་ཁྱེད་རང་ཚོའི་རེ་འདོད་སྐོང་ཡག་འདུག་བྱས་པ་རེད། ཤེས་སོང་ཨ། ད་གལ་ཆེ་ཤོས། ད་གལ་ཆེ་ཤོས་ང་རང་ཚོ་ལག་ལེན་བཀལ་བ་རེད། ཆོས་བྱེད་ཡ་ཆོས་ཉན་བཤད་བྱེད་ཡ་ཟེར་མཁན་དེ་ལག་ལེན་བཀལ་གི་དོན་དག་རེད། ལག་ལེན་བཀལ་ཟེར་ཡ་དེ་སོ་སོའི་སྒོ་གསུམ་གྱི་སྤྱོད་པ་མ་དུལ་བ་དེ་བསྒྱུར་བཅོས་བཏང་ནས་སྒོ་གསུམ་གྱི་སྤྱོད་པ་ཞི་ཞིང་དུལ་བ་བྱུང་ཡ་ཅིག་གི། ད་དེ་ལ་ཐབས་ཀྱི་ཆ་ནས་ཨ་ནི་སྒོ་གསུམ་ཞི་ཞིང་དུལ་བ་བྱེད་ཡ། ཤེས་རབ་ཀྱི་ཆ་ནས་སྒོ་གསུམ་ཞི་ཞིང་དུལ་བ་བྱེད་ཡ། འོ་ད་དེ་ཡི་དེ་ད་དམིགས་ཡུལ་དེ་རེད། དགོས་པ་དེ་རེད། ཤེས་སོང་ཨ། འོ་དེ། དེ་ངའི་འགན་མ་རེད། ཁྱེད་རང་ཚོའི་འགན་རེད་ད། ཆོས་དང་འཇིག་རྟེན་སྒེར་དང་སྤྱི་པ་གང་ཐད་ཀུན་བདེ་ཞིང་སྐྱིད་པའི་ངང་གནས་ཐབས་ཀྱི་ཐད་ལ་༸གོང་ས་མཆོག་གི་བླང་དོར་བཀའ་སློབ་རྒྱ་ཆེ་དང་བཅས། ཐབས་མཁས་ཀྱི་ལམ་སྟོན་ངང་འདུ་ཚོགས་དེར་ཐོག་མར་དགེ་བསྙེན་གྱི་བསླབ་པ་སྤེལ་གནང་ཞིང་། དེའི་རྗེས་སུ་བྱང་ཆུབ་སེམས་དཔའི་སྤྱོད་པར་འཇུག་པའི་སྡོམ་པ་འབོགས་ཆོག་མཛད། ཐུབ་པའི་མཚན་སྔགས་དང་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡིག་དྲུག་འཇམ་པའི་དབྱངས་ཀྱི་མཚན་སྔགས་སྒྲོལ་མའི་གཟུངས་སྔགས་བཅས་ཀྱི་ལྗགས་ལུང་མཛད་འདུག། ༸གོང་ས་མཆོག་གི་ཞལ་སྔ་ནས་བཀའ་ཆོས་ཞུ་བར་ཐའེ་ཝན་ནས་ཆེད་དུ་མངགས་ཏེ་རྒྱ་གར་བྱང་རྒྱུད་ཀྱི་ཧི་མ་ལ་ཡའི་གསེང་གི་ཡུལ་དེར་བཅར་མཁན་ཁྲེན་ཝན་རོང་ལྟ་བུས་གསར་འགོད་པར་གསུངས་པར། They come here to learn from the Holy Dalai Lama. ང་འདི་གར་སྐྱེས་ཆེན་དམ་པ་༸གོང་ས་ཏཱ་ལའི་བླ་མ་མཆོག་གི་ཞལ་སྔ་ནས་གསུང་ཆོས་ཞུ་དོན་བཅར་བ་ཡིན། མིའི་མི་ཚེའི་གནས་ལུགས་དངོས་ནི་རྣམ་ཀུན་ང་ཚོས་གང་མཐོང་བ་དང་གང་ཐོས་པ་དེ་མིན་པ་ཚེ་གང་མཐོང་བྱུང་། དོན་དམ་རྟོགས་པ་ལ་ནང་ནས་བསམ་གཞིག་ཟབ་མོས་སྦྱངས་ནས་གོམས་འདྲིས་དང་ཉམས་ལེན་དགོས་ཀྱི། ང་འདི་གར་ནམ་ཡང་བཅར་ཡང་ཕྲན་བུ་ཞིག་གིས་དོན་དང་ལྡན་པ་ཞིག་སྒྲུབ་པར་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཆོས་རྒྱུད་ལ་ཐོབ་རྒྱུ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ཞེས་གསུངས་པ་དང་། གནས་ཚུལ་ཐོས་པར་གཞིགས་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སང་ཉིན་བཞུགས་སྒར་ནས་ཡུ་རོབ་ཀྱི་རྒྱལ་ཁབ་ལྔ་ཙམ་ལ་ཆིབས་བསྒྱུར་དབུ་འཛུགས་གནང་གི་འདུག། གསོན་མེད་ཀྱི་རྨ་ཁའི་ན་ཟུག་ཞེས་པ་སོགས་ཀྱི་གླུ་གཏོང་མཁན་བོད་པའི་གླུ་པ་པད་མ་འཕྲིན་ལས་ལགས་དང་ཕྱག་རྡོར་ལགས་གཉིས་རྒྱ་ནག་གཞུང་གིས་འདས་པའི་ལོ་བཞིའི་རིང་བཙོན་འཇུག་བྱས་པའི་བཙོན་དུས་གཙང་པ་བརྗོད་དེ་གཟའ་འཁོར་འདིའི་ནང་བཙོན་གྲོལ་བཏང་འདུག་ཚེ་རིང་སྐྱིད་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་གི་རེད། དེ་ཡང་ཕྱི་ལོ་2012ལོ་ལ་གོང་གི་གཞས་གཏོང་མཁན་པད་མ་འཕྲིན་ལས་དང་ཕྱག་རྡོར་གཉིས་ཀྱིས་བོད་མིའི་སྐྱབས་མགོན་རྒྱལ་བ་པཎ་ཆེན་རྣམ་གཉིས་ལ་བསྟོད་པ་དང་། ཡང་བོད་ཀྱི་ད་ལྟའི་གནས་བབ། དེ་ནས་རང་དབང་གི་སླད་དུ་རང་ལུས་མེར་སྲེག་གནང་མཁན་ཚོའི་སྐོར། ཡང་བོད་སྤྱི་ཚོགས་ནང་གི་དགེ་སྐྱོན། གཏེར་ཁ་སྔོག་འདོན་དང་བཟོ་ལས་འཛུགས་སྐྲུན་གྱིས་བོད་ཀྱི་ཁོར་ཡུག་ལ་གཏོར་བཤིག་གཏོང་གི་ཡོད་པ་བཅས་འདུས་ཡོད་རྒྱུ་གི་གླུ་གཞས་འོད་སྡེར་ཞིག་འགྲེམས་སྤེལ་བྱས་ཡོད་པ་རེད། གླུ་གཞས་འོད་སྡེར་དེ་འགྲེམས་སྤེལ་བྱས་ཏེ་རྒྱུན་རིང་པོ་ཞིག་མ་འགོར་བར་གཞས་གཏོང་མཁན་ཁོ་གཉིས་ཀན་ལྷོ་རྨ་ཆུ་གི་རྫོང་ཐོག་ནས་འཇུ་བཟུང་བཙན་ཁྲིད་བྱས་ཡོད་པ་རེད། སྐབས་དེ་དུས་ཟླ་བ་6ལྷག་རིང་ལ་རྔ་བ་རྫོང་ཐོག་ཏུ་བཀག་ཉར་འདྲི་གཅོད་བྱས་པ་དང་། དེའི་རྗེས་ཁྲིམས་མཐུན་གྱི་ཁེ་དབང་ལོངས་སྤྱོད་ཀྱི་ཐོག་ནས་ཁྲིམས་རྩོད་པ་འཚོལ་དུ་མ་བཅུག་པར་གསང་བའི་ཐོག་ནས་ཁྲིམས་བཤེར་གྱིས་ལོ་4རེ་ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ། ཕྱི་ལོ་2013ལོ་གི་ཕྱི་ཟླ་2པའི་ནང་དུ་ནང་མི་ཚོ་ལ་བརྡ་ལན་ཞིག་སྤྲད་ཡོད་པ་རེད། སྐབས་དེ་དུས་ནང་མི་ཚོར་བརྡ་ལན་འབྱོར་བའི་ནང་དུ་གཞས་གཏོང་མཁན་པད་མ་འཕྲིན་ལས་དང་ཕྱག་རྡོར་གཉིས་ཡིན་ན། སི་ཁྲོན་ཞིང་ཆེན་གྱི་ཁོངས་ཀྱི་བོད་ཀྱི་ཆབ་སྲིད་བཙོན་པ་ཕལ་ཆེ་ཤོས་བཙོན་འཇུག་བྱེད་ས་གི་སི་ཁྲོན་གྱི་མིན་ཡང་བཙོན་ཁང་གི་ནང་དུ་བཙོན་འཇུག་བྱས་ཡོད་པ་ཡང་བཤད་ཡོད་པ་རེད་འདུག་དེ་ནས་ཟླ་བ་འདིའི་ཚེས་3ལ་པད་མ་འཕྲིན་ལས་དང་ཕྱག་རྡོར་གཉིས་བཙོན་འཇུག་གི་ཁྲིམས་ཆད་ལོ་4ཡོངས་སུ་ཚང་ནས་གློད་གྲོལ་བཏང་འདུག་སྐབས་དེ་དུས་བོད་ཀྱི་ཆབ་སྲིད་བཙོན་ཟུར་མང་པོ་དེ་གཞས་གཏོང་མཁན་ཁོ་གཉིས་དང་སྔོན་མ་བཙོན་ཁང་གཅིག་ཏུ་བཙོན་རོགས་བྱས་མྱོང་མཁན་ཚོ་སོང་སྟེ་བཙོན་གྲོལ་ཐོབ་པ་ལ་ཕེབས་བསུ་ཞུས་འདུག་དེ་ཚོ་གི་ཁྲོད་དུ་བོད་ཀྱི་ཆབ་སྲིད་བཙོན་ཟུར་རྩོམ་པ་པོ་ཐི་རང་དང་ལྗང་ཁོ། བུདྡྷ། སངྒ་སོགས་ཀྱང་སྣེ་ལེན་བྱེད་དུ་སོང་ཡོད་པའི་སྐབས་སུ་ཁོ་ཚོ་མཉམ་དུ་འདྲ་པར་ཞིག་བླངས་ཡོད་པ་མཐོང་རྒྱུ་འདུག་འདྲ་པར་དེའི་ནང་དུ་གཞས་པ་ཁོང་གཉིས་ཀྱི་ལག་ཏུ་རྒྱ་གར་གྱི་འཚེ་མེད་ཞི་བའི་འཐབ་རྩོད་པ་སྐྱེས་ཆེན་དམ་པ་གྷན་དྷི་ལགས་ཀྱི་པར་སྒྲོམ་གཅིག་བཟུང་ཡོད་པ་རེད། ཨ་རིའི་སྲིད་འཛིན་གསར་པ་འོས་འདེམས་ཞུ་དོན་རྒྱལ་ཡོངས་འོས་བསྡུ་བྱ་བར་དེ་རིང་གཟའ་པ་སངས་ཉིན་ནས་ཟླ་བ་གཅིག་ལས་ལྷག་མེད་པ་རེད། དུས་འདིར་སྲིད་དོན་ཚོགས་པ་གཙོ་གྲས་གཉིས་ཀྱི་ངོས་ནས་ཡོད་པའི་འོས་མི་རྣམ་པ་གཉིས་ཀྱིས་རང་རང་ལ་རྒྱབ་སྐྱོར་གང་མང་མང་ཐོབ་ཐབས་འབད་བརྩོན་གནང་བཞིན་ཡོད་པ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། འདས་པའི་ལོ་གཅིག་ལྷག་ཙམ་རིང་སྤྱི་ལོ་2016ལོའི་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ཆེད་དུ་སྲིད་དོན་ཚོགས་པ་ཁག་དང་འོས་མི་རྣམས་ཀྱིས་འོས་བསྡུའི་ལས་འགུལ་སྣ་ཚོགས་སྤེལ་བའི་རྗེས། ད་ནི་འོས་མི་ཚང་མས་མཐའ་མའི་ཟླ་བ་གཅིག་རིང་གི་འགྲན་རྩོད་བྱེད་པའི་དུས་དེར་སླེབས་ཡོད་པ་རེད། གཟའ་མིག་དམར་གྱི་དགོང་དྲོ་སྲིད་འཛིན་གཞོན་པའི་འོས་མི་གཉིས་ཀྱི་བར་གྱི་བགྲོ་གླེང་ཐེངས་གཅིག་པུ་དེ་བྱས་ཡོད་པ་དང་། བགྲོ་གླེང་དེའི་རིང་ལ་འོས་མི་སུ་ལ་རྒྱལ་ཁ་ཐོབ་ཡོད་པ་ལྟ་ཚུལ་འདྲ་མིན་སྣ་ཚོགས་ཡོད་ན་ཡང་། འདས་པའི་ཉིན་གཉིས་ཙམ་རིང་སྲིད་འཛིན་འོས་མི་གཉིས་ཀས་རང་གི་ཕྱོགས་གཏོགས་ཀྱི་འོས་མི་དེ་ལ་མི་མང་ནང་ལྟ་ཚུལ་ཡག་པོ་བྱུང་ཡོད་པ་བཤད་ཡོད་འདུག་ཁ་སང་འོས་བསྡུའི་ལས་འགུལ་གྱི་འདུ་འཛོམས་ཆེན་པོ་ཞིག་གི་ས་ལ། སྐུ་ཞབས་ཌོ་ནལ་ཁྲོམ་གྱིས་ཁོང་གི་སྲིད་འཛིན་གཞོན་པའི་འོས་མི་སྐུ་ཞབས་ཕེན་སི་ཀྱིས་བགྲོ་གླེང་ནང་རྒྱུ་མཚན་ཧ་ཅང་གི་ཡག་པོ་བཤད་ཐུབ་འདུག་ཅེས་བསྔགས་བརྗོད་བྱས་འདུག་འོན་ཀྱང་སྲིད་དོན་དཔྱད་ཞིབ་པ་མང་ཆེ་བས་སྲིད་འཛིན་གཞོན་པའི་འོས་མིའི་བར་གྱི་བགྲོ་གླེང་འདིའི་ནང་དམིགས་བསལ་གྱི་འཐབ་ཤོར་ཆེན་པོ་བྱུང་མེད་པས། འོས་འདེམས་ཡོངས་ལ་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཐུབ་རྒྱུ་མེད་པའི་ཚོད་དཔག་བྱས་འདུག་ཡང་དེ་བར་ན་གཟའ་འཁོར་འདིའི་ནང་སྐུ་ཞབས་ཌོ་ནལ་ཁྲོམ་གྱིས་དེ་སྔ་གཞུང་ལ་ཁྲལ་བརྒྱབ་ཡོད་མེད་སྐོར་གྱི་གཏམ་རྙོག་དེ་མུ་མཐུད་ནས་འོས་བསྡུའི་འགྲན་རྩོད་ཀྱི་རྩོད་གཞི་གཙོ་བོ་ཞིག་གྲས་ལ་གྱུར་འདུག་ཉིན་ཤས་གོང་ཨ་མི་རི་ཀའི་གསར་ཤོག་ཆེ་ཤོས་ནིའུ་ཡོག་ཊའིམ་སི་ཟེར་བ་འདིས། སྐུ་ཞབས་ཌོ་ནལ་ཁྲོམ་གྱིས་དེ་སྔ་1995ལོར་གཞུང་ལ་ཁྲལ་བརྒྱབ་པའི་ཡིག་ཆ་ཞིག་རག་ཡོད་པ་དེ་ལས། ལོ་འདིའི་ནང་སྐུ་ཞབས་ཌོ་ནལ་ཁྲོམ་གྱིས་ཁོང་གི་རྒྱན་ཁང་གི་ཚོང་ལ་གྱོང་གུན་ཆེན་པོ་བྱུང་ཡོད་པས། ཨ་མི་རི་ཀའི་དབུས་གཞུང་ལ་ཁྲལ་བརྒྱབ་མེད་པ་མ་ཟད། ཚོད་དཔག་བྱས་ན། དེའི་རྗེས་ཀྱི་ལོ་མང་པོའི་རིང་ལ་གཞུང་ལ་ཁྲལ་བརྒྱབ་མེད་པའི་གནས་ཚུལ་ཐོན་པའི་རྗེས། དམངས་གཙོ་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཧི་ལ་རི་ཁི་ལིན་ཏོན་གྱིས་དེ་ནི་ཁྲིམས་དང་མཐུན་མིན་གྱི་གནས་ཚུལ་ཞིག་མ་ཡིན་པར། སྤྱི་འབངས་གཅིག་གི་ངོས་ནས་བཤད་ན། ཁྲལ་བརྒྱབ་རྒྱུ་དེ་ནི་རང་གི་འོས་འགན་ཡིན་པའི་སྐྱོན་འཛུགས་ཡང་ནས་ཡང་དུ་བྱས་ཡོད་པ་རེད། ཨ་མི་རི་ཀའི་མི་མང་ནང་བསམ་ཚུལ་བསྡུ་ལེན་བྱས་པའི་སྐབས་སུ་ཡང་། མི་མང་མང་ཆེ་བས་ལྕམ་ཧི་ལ་རི་ཁི་ལིན་ཏོན་གྱི་སྐྱོན་བརྗོད་དེ་ལ་མོས་མཐུན་བྱེད་ཀྱི་ཡོད་པ་སྟེ། མི་མང་གི་བསམ་ཚུལ་བསྡུ་ལེན་བྱས་པའི་ནང་། མི་མང་ནང་གི་བརྒྱ་ཆ་89ཙམ་གྱིས་གཞུང་ལ་ཁྲལ་རྒྱག་ཡ་དེ་ནི་སྤྱི་འབངས་ཤིག་གི་འགན་འཁྲི་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེང་སྐབས་འོས་བསྡུའི་ལས་འགུལ་འདིའི་ནང་འོས་མི་གཉིས་ཀས་ཧ་ལམ་དུས་ཚོད་བར་མཚམས་མེད་པར་མི་མང་ནང་གཏམ་བཤད་བྱེད་ཀྱི་ཡོད་པ་མ་ཟད། ཡང་འདས་པའི་ཉིན་ཤས་རིང་ཨ་མི་རི་ཀའི་ལས་ཐོག་གི་སྲིད་འཛིན་ཨོ་བྷ་མ་གི་ལྕམ་མི་ཤེལ་ཨོ་བྷ་མ་གིས་ཀྱང་ཨ་མི་རི་ཀའི་ས་ཁུལ་ཁག་ཅིག་ཏུ་ཕེབས་ཏེ། ཟླ་བ་རྗེས་མའི་འོས་འདེམས་དེའི་ནང་ཚང་མས་ལྕམ་ཧི་ལ་རི་ཁི་ལིན་ཏོན་ལ་འོས་ཤོག་འཕང་དགོས་པའི་འབོད་སྐུལ་གནང་འདུག་ད་རེས་ཀྱི་གཟའ་ཉི་མའི་ཉིན་སྲིད་འཛིན་འོས་མི་གཉིས་བར་ལ་བགྲོ་གླེང་ཐེངས་གཉིས་པ་དེ་བྱེད་རྒྱུ་ཡིན་པ་དང་། ཚོད་དཔག་བྱས་ན་བགྲོ་གླེང་དེ་ལ་ཡང་ཨ་མི་རི་ཀའི་མི་མང་ས་ཡ་མང་པོས་དོ་སྣང་ཧ་ཅང་ཆེན་པོ་བྱེད་རྒྱུ་ཡིན་འདུག་ 2014་ལོར་རྒྱ་ནག་གཞུང་གིས་ཧོང་ཀོང་གི་འོས་བསྡུའི་རང་དབང་དམ་དྲག་བྱེད་དུ་འོང་བའི་སྐབས་ལ། སྐབས་དེ་དུས་ལོ་ན་17་ཡིན་ཀྱང་ཧོང་ཀོང་མི་མང་གིས་རྒྱ་ནག་གཞུང་ལ་ངོ་རྒོལ་གཞི་རྒྱ་ཆེ་བ་ཞིག་སྣེ་ཁྲིད་མཁན་གྱི་གྲས་ལ་ཡོད་པ། ད་ཆ་ལོ་ན་19་ར་སླེབས་པ་ཇོ་ཤུ་ཝོང་ཐའི་ལེན་གྱི་གཙུག་ལག་སློབ་གྲྭའི་སློབ་ཕྲུག་ཚོ་ལ་གཟའ་འཁོར་འདི་ནང་གཏམ་བཤད་བྱ་བར་བསྐྱོད་པའི་སྐབས། ཐའི་ལེན་གྱི་དམག་མིས་ཟིན་པའི་གཞུང་གིས་ཁོང་བཀག་འགོག་བྱས་ཡོད་པའི་གནས་ཚུལ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ལོ་ན་19་ཡིན་པ་ཇོ་ཤུ་ཝོང་ནི་ཧོང་ཀོང་ནང་གི་དམངས་གཙོའི་ལས་འགུལ་བ་སྐད་གྲགས་ཅན་ཞིག་ཡིན་ཞིང་། ཁོང་ཉེ་དུས་ཧོང་ཀོང་ནས་ཐའི་ལེན་ཌི་ནང་གི་མཐོ་རིམ་སློབ་གྲྭའི་སློབ་ཕྲུག་ལ་ཧོང་ཀོང་གི་དམངས་གཙོའི་ལས་འགུལ་ཐད་གཏམ་བཤད་བྱེད་དུ་བསྐྱོད་སྐབས། རྒྱ་ནག་གི་རེ་སྐུལ་གཞིར་བཟུང་ཐའི་ལེན་ཌིའི་དབང་འཛིན་པས་ཁོང་གནམ་ཐང་དུ་བཀག་སྐྱིལ་བྱས་ནས་དུས་ཡུན་ཆུ་ཚོད་12་ཙམ་གྱི་རིང་དོ་དམ་བྱས་ཡོད་འདུག་དེ་ཡང་ཇོ་ཤུ་ཝོང་གིས་རང་ཉིད་ལ་འཕྲད་པའི་དཀའ་ངལ་ཐད་གསར་འགོད་པར་གནས་ཚུལ་འགའ་འགྲེལ་བརྗོད་བྱེད་སྐབས་འདི་འདྲ་ཞིག་བརྗོད་ཡོད་འདུག Yesterday around ཁ་སང་ང་རང་ཧོང་ཀོང་གི་ས་གནས་ཆུ་ཚོད་དང་པོ་ཙམ་ལ་ཐའི་ལེན་གྱི་གནམ་ཐང་དུ་འབྱོར་སྐབས། ཐའི་གི་ཉེན་རྟོག་པ་དང་ཕྱི་མི་གཞིས་ཆགས་ལས་ཁུངས་ཀྱི་མི་སྣ་ཁག་ཅིག་ངའི་སར་ཡོང་ནས་ངའི་ཕྱི་སྐྱོད་ལག་འཁྱེར་ཁོང་ཚོས་འཕྲལ་དུ་ཕར་ལེན་པ་དང་། རང་ཉིད་བཙན་དབང་གི་ཐོག་ཉེན་རྟོག་ལས་ཁུངས་ཀྱི་ནང་དོ་དམ་དུ་ཁྲིད་དེ། དེ་གར་དུས་ཡུན་ཆུ་ཚོད་12་ཙམ་གྱི་རིང་བཀག་སྐྱིལ་བྱས་བྱུང་། ངས་ཉེན་རྟོག་པ་ཚོར་ཁྱེད་ཚོས་ངར་འདི་འདྲ་བྱེད་དགོས་དོན་གང་ཡིན་ནམ་ཞེས་དྲི་བ་འདོན་སྐབས། ཁོང་ཚོས་ང་ཚོས་ཁྱེད་ཀྱི་དྲི་བར་ལན་འདེབས་བྱེད་དགོས་ཡ་གང་ཡང་ཡོད་མ་རེད། ཁྱེད་རང་ནི་ཐོ་གཞུང་ནག་པོའི་ནང་འཁོད་ཟིན་པའི་མི་སྣ་ཞིག་རེད་ཅེས་བརྗོད་ཀྱི་འདུག་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་ཇོ་ཤུ་ཝ་ཐའི་ལེན་གྱི་གནམ་ཐང་དུ་དོ་དམ་བྱས་པའི་གནས་ཚུལ་བྱུང་མ་ཐག་ཏུ། ཧོང་ཀོང་ནང་གི་དམངས་གཙོ་དོན་གཉེར་བ་ཚོས་ཧོང་ཀོང་ནང་ཡོད་པའི་ཐའི་ལེན་གྱི་ཕྱི་དྲིལ་ལས་ཁུངས་ཀྱི་མདུན་དུ་འདུ་འཛོམས་བྱས་ནས་ངོ་ཚ་རྒྱུ་མེད་པ་དང་། འགྲོ་བ་མིའི་ཐོབ་ཐང་ལ་སྲུང་བརྩི་ཞུ་དགོས་པ་སོགས་ཀྱི་ངོ་རྒོལ་སྐད་འབོད་ཁག་བརྒྱབ་ཡོད་འདུག་ཧོང་ཀོང་ནང་སྤྱི་ལོ་2014་ལོར་ཉི་གདུགས་ཀྱི་དམངས་གཙོའི་ལས་འགུལ་སྤེལ་སྐབས། ལོ་ན་19་ཡིན་པ་ཇོ་ཤུ་ཝ་ཝང་གིས་ལས་འགུལ་འདི་སྣེ་ཁྲིད་བྱས་ཡོད་པ་དང་། ཉི་གདུགས་ཀྱི་དམངས་གཙོའི་ལས་འགུལ་དེས་ཧོང་ཀོང་གི་སྤྱི་ཁྱབ་ས་གནས་མི་མང་རང་ཉིད་ཀྱི་ཐད་ཀར་འོས་འདེམས་དང་། ས་ཁུལ་ནང་གཞན་གྱི་དམངས་གཙོའི་བསྒྱུར་བཅོས་ཁག་ཧོང་ཀོང་མི་མང་རང་ཉིད་ལ་རང་དབང་གི་ཐོག་བྱེད་ཆོག་པའི་ཐོབ་ཐང་སྤྲོད་དགོས་པ་ཞིག་ཡིན་པའི་འབོད་སྐུལ་བྱས་ཡོད་པར་བརྟེན་ནས། ཝང་དང་དམངས་གཙོའི་ངོ་རྒོལ་ལས་འགུལ་དེའི་འགོ་ཁྲིད་གཞན་ཁག་ཅིག་ལ་ཧོང་ཀོང་གི་ཁྲིམས་ཁང་ཞིག་གིས་ཁྲིམས་འགལ་གྱི་འདུ་འཛོམས་ལས་འགུལ་སྤེལ་བ་ཞིག་ཡིན་པའི་ནག་ཉེས་བཀལ་ཡོད་པ་རེད། ཡིན་ན་ཡང་ནག་ཉེས་དེར་བཙོན་འཇུག་གི་ཁྲིམས་ཆད་གཏོང་རྒྱུའི་ཚབ་ཏུ། སྤྱི་ཚོགས་ཞབས་ཞུའི་ལས་དོན་ཁག་བྱེད་དགོས་པའི་ཐག་གཅོད་བྱས་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་མཇུག་སྒྲིལ་མ་ཞུས་པའི་གོང་ལ། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། ཁ་ས་ཡུ་རོབ་མཉམ་འབྲེལ་གྱི་ས་མཚམས་འཛིན་སྐྱོང་ལྷན་ཁང་ཧྥ་རོན་ཊེག་སི་གི་གྲུ་གཟིངས་གཅིག་ནས་ནུབ་ཕྱོགས་ཀྱི་མེ་ཌི་ཊེ་རེ་ནི་ཡན་རྒྱ་མཚོའི་ནང་ལ་ཡོད་པའི་རྒྱལ་ཁབ་ཨི་ཊ་ལིའི་རང་སྐྱོང་གླིང་ཕྲན་སར་ཌི་ནི་ཡའི་ས་ཐོག་མི་1250་ལྷག་བབས་འདུག་སྐྱེས་པ་955་ཙམ་དང་བུད་མེད་68་ཙམ། ཕྲུ་གུ་232་ཙམ། དེ་རྣམས་རྒྱལ་ཁབ་ནཱི་ཇེ་རི་ཡ། མཱ་ལི། ཨའི་ཝོ་རི་ཀོ་སི། གམ་བི་ཡ། བང་ལ་དེཤ་སོགས་ནས་ཡུལ་གནས་སྤོས་ཆེད་དུ་དང་ཡང་ན་སྐྱབས་བཅོལ་འཚོལ་བར་ནུབ་ཕྱོགས་ལ་འགྲོ་མཁན་ཡིན་འདུག་གཟའ་ལྷག་པའི་ཉིན་ཡུ་རོབ་ཀྱི་རྒྱལ་ཁབ་ཅེཀ་སྤྱི་མཐུན་གྱིས་སྔར་རྒྱལ་ཁབ་དེ་ཨུ་རུ་སུ་སོགས་དང་དམར་ཤོག་གི་གདུག་རྩུབ་ཅན་གྱི་དབང་སྒྱུར་འོག་ཤོར་བའི་དུས་ནས་གྲོལ་བའི་འཐབ་རྩོད་གནང་མཁན་སྤྱི་མཐུན་རྒྱལ་ཁབ་དེའི་སྲིད་འཛིན་ཐོག་མ་སྐུ་ཞབས་ཝེ་ཀླེབ་ཧེ་ཝེལ་དམ་པའི་འཁྲུངས་ཚེས་80་ཐམ་པར། རླབས་ཆེན་དབུ་ཁྲིད་དེ་བཀའ་དྲིན་རྗེས་དྲན་སྲུང་བརྩི་ཞུས་སོང་བ་དང་། ཡང་ཡུལ་དེའི་དབྱེ་ཞིབ་པ་ཁག་ཅིག་གིས་རྩོམ་སྒྲིག་སོགས་སྤེལ་བར། ད་ཆ་ཧེ་ཝེལ་དམ་པར་ཕྲག་དོག་ཀྱང་ཡོད་པའི་དབང་ཆ་རྗེས་འཛིན་པ་འགོ་ཁྲིད་འཇོན་ཐང་ཉུང་བ་ཚོས་ཧེ་ཝེལ་དམ་པའི་མཛད་རྗེས་བསུབ་པ་བཞིན་ལྟར། ཅེཀ་གི་གཞུང་དེ་རྒྱ་ནག་དང་འབྲེལ་ལམ་ཤུགས་ཆེ་རུ་བཏང་ནས། ཅེཀ་སྤྱི་མཐུན་དེ་རང་དབང་གི་ཕྱོགས་འཛིན་པ་ཞིག་ལ་སྐུ་ཞབས་ཧེ་ཝེལ་གྱིས་ནོར་སྐལ་བཞག་ཡོད་པ་དེ་ལམ་བྱོལ་གྱི་ཡོད་པ་སྐྱོན་བརྗོད་སྤེལ་སོང་། བོད་ཀྱི་ཆུ་མོ་ཡར་ཀླུང་གཙང་པོའི་ཐོག་རྒྱ་ནག་གཞུང་གིས་གློག་ཁང་ཞིག་རྒྱག་བཞིན་པའི་ལས་གཞི་དང་འབྲེལ་བརྗོད་དེ། རྒྱ་གར་ནང་དུ་བོད་ནས་རྒྱུག་པའི་ཡར་ཀླུང་གཙང་པོའི་ཆུ་ཕྲན་གཅིག་རེ་ཞིག་བཀག་རྒྱུ་རྒྱ་ནག་གཞུང་གིས་གཟའ་འཁོར་སྔོན་མ་སྨྲས་པ་དེར། རྒྱ་གར་གྱི་ཨ་སམ་མངའ་སྡེའི་ཁུལ་གྱི་ཡུལ་པའི་ཚོགས་སྡེ་ཁག་ཅིག་གིས་རྒྱ་ནག་ལ་དྲག་པོའི་ངོ་ལོག་གི་ལས་འགུལ་བརྩམས་རྩིས་གནས་ཚུལ་ཐོན་པ་དང་། རྒྱ་གར་གཞུང་གིས་རྒྱ་ནག་གཞུང་ལ་དེ་དོན་བཀའ་མོལ་སླར་ཡང་ཞུ་རྒྱུ་ཡིན་པ་ཁ་ས་རྒྱ་གར་གྱི་ཕྱི་སྲིད་ལྷན་ཁང་གིས་བརྗོད་འདུག་ཨི་ཊ་ལིའི་རྒྱལ་ས་རོམ་གྱི་ནང་དུ་ཡོད་པའི་ཡེ་ཤུའི་རོ་མན་ཁ་ཐོ་ལིག་གི་གདན་ས་ཝེ་ཊི་ཀན་གྱི་དབུ་བླ་བླ་ཆེན་ཕོབ་ཧྥ་རན་སིས་དང་། དབྱིན་ཡུལ་གྱི་ཁེན་ཊ་བེ་རི་ཆོས་སྒར་ཡོད་པའི་ཡེ་ཤུའི་ཨེང་གི་ལི་ཁན་གྱི་གདན་སའི་དབུ་བླ་ཁེན་ཊ་བེ་རི་ཨརཆ་བི་ཤོབ་ཇ་སི་ཊིན་ཝེལ་བི་གཉིས་ཁ་ས་གདན་ས་ཝེ་ཊི་ཀན་དུ་ཕན་ཚུན་མཇལ་འཕྲད་གནང་སྟེ། ཆོས་འབྱུང་གཅིག་ལ་ཆོས་སྡེ་མི་འདྲ་བ་དེ་གཉིས་ཀྱིས། མིའི་ནང་དུ་ཕོ་ནང་འབྲེལ་དང་མོ་ནང་འབྲེལ་གྱི་གཉེན་སྒྲིག་ཐད་དང་། བུད་མེད་ལ་པི་རིསི་ཞེས་པའི་ཐོབ་ཐང་འབོག་མིན་ཐད་ད་དུང་ཡང་མ་མཐུན་ཀྱང་། ཕན་ཚུན་སྟོབས་ཤུགས་མཐུན་སྒྲིལ་གནང་སྟེ་གོ་ལའི་ཁོར་ཡུག་གནད་དོན་དང་ཉམ་ཐག་སྐྱོང་རྒྱུ་སོགས་ཀྱི་ཐད་མཉམ་ལས་སྤེལ་གནང་རྒྱུ་དང་། ཐུན་མོང་ལ་མཁན་པོ་ཆ་19་རང་རང་གི་ཡུལ་དུ་ཆོས་དང་སྲི་ཞུ་སྤེལ་རྒྱུར་བཏང་གནང་འདུག་ཨེང་ལི་ཀན་གྱི་ཚོགས་ཁོངས་ལ་མི་ས་ཡ་85་ཙམ་དང་། རོ་མན་ཁ་ཐོ་ལིག་གི་ཆོས་ཁོངས་ལ་མི་དུང་ཕྱུར་12་བརྩི་གི་ཡོད་པ་དང་། ཆོས་སྡེ་གཉིས་པོའི་དབུ་བླའི་བར་1534་ལོ་ནས་1966་བར་མཇལ་འཕྲད་མེད་པ་དང་། 1966་ནས་ད་བར་ད་ཐེངས་ནི་ཐེངས་དང་པོ་རེད་འདུག་སི་རི་ཡའི་དམག་འཁྲུག་གི་ཁྲོད་དུ་འཇིགས་སྐུལ་རིང་ལུགས་ཀྱི་ཚོགས་པ་ཨལ་ཁ་ཨེ་དའི་འགོ་གཙོ་གཙོ་གྲས་ཨ་བུ་ཨལ་ཧྥ་རཱཇ་ཨལ་མ་སི་རི་ཟེར་བ་དེ། ཁ་ས་ཨ་མི་རི་ཀའི་གནམ་དམག་གི་རྒོལ་རྡུང་ཞིག་གི་འོག་བཀྲོངས་ཡོད་པ་ཨ་རིའི་རྒྱལ་སྲུང་ལྷན་ཁང་གིས་བརྗོད་འདུག་ཆར་རླུང་འཚུབ་པོ་མིང་ལ་མེ་ཐིའུ་བཏགས་པ་དེས་ཁ་རི་བྷིན་རྒྱ་མཚོའི་ཁུལ་དུ་མི་རྒྱུ་ཟོག་གསུམ་ལ་གོད་ཆག་རྒྱ་ཆེ་བཏབ་ཅིང་། དེ་ཁུལ་གྱི་རྒྱལ་ཁབ་ཧེ་ཏིར་མི་ཉུང་མཐར་108་ལ་སྲོག་སྐྱོན་བཏང་བའི་རྗེས་དེར། ཨ་རིའི་མངའ་སྡེ་ཕློ་རི་ཌ་དང་ཇོར་ཇི་ཡ། ཁེ་རོ་ལའི་ན་སོགས་ཀྱི་ཕྱོགས་ལ་འཚུབ་འགོ་བརྩམས་ཏེ། ཁ་ས་ཕློ་རི་ཌ་སོགས་ནས་ཉེན་ཚབས་འགོག་ཐབས་ལ་གྲོང་མི་མང་པོ་ས་གནས་གཞན་དུ་ཉེན་གཡོལ་ལ་འགྲོ་དགོས་བྱུང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གསར་པ་འདེམས་ཐོན་ལ་ཁ་ས་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་འོས་མི་མིང་འདོན་གནང་པ་ནི། ཕོར་ཅུ་གལ་གྱི་སྲིད་བློན་ཟུར་པ་དགུང་ལོ་67་ལ་ཕེབས་པ་ཨན་ཐོ་ནི་ཡོ་གུ་ཏཱ་རེས་མིང་འདོན་གནང་པ་དང་། གཟའ་འཁོར་རྗེས་མ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་193་གིས་རྒྱུན་སྲོལ་འོས་བསྡུ་གནང་སྟེ་དངོས་སུ་གཞུང་འབྲེལ་གཏན་འབེབས་གནང་གི་ཡོད་པ་རེད། ཕྱི་ལོ་2016་གི་ནོ་བེལ་ཞི་བདེའི་གཟེངས་རྟགས་གླིང་ཆེན་ལྷོ་ཨ་མེ་རི་ཁའི་རྒྱལ་ཁབ་ཁོ་ལོམ་བི་ཡའི་སྲིད་འཛིན་ཧུའན་མ་ནུལ་སན་ཐོས་ལ། གཞུང་དང་གྱེན་ལོག་ཧྥརཀ་ཟེར་བའི་བར་ལོ་བཅུ་ཕྲག་ལྔ་ལྷག་ཡུན་བསྲིངས་པའི་དམག་འཐབ་མཇུག་སྒྲིལ་དོན་གྲོས་འགྲིག་སོན་དོན་ཐད་ནས་འབུལ་གསལ་བསྒྲགས་གནང་སོང་། VOA་ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཉིན་བརྙན་འཕྲིན་དང་རླུང་འཕྲིན། དེ་བཞིན་དེང་སྐབས་སྐད་འཕྲིན་དང་ངོ་དེབ་སོགས་བརྒྱུད་དེ་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་སྔོན་འགྲོའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ཉིན་ལྟར་བོད་ཕྱི་ནང་གཉིས་དང་འཛམ་གླིང་གི་སྐབས་འཕྲལ་གནས་ཚུལ་རྣམས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རླུང་འཕྲིན་བརྒྱུད་བྱས་བོད་ལ་གནས་ཚུལ་རྣམས་ཐད་ཀར་རྒྱང་སྲིང་ཞུ་གི་ཡོད་པས། ལྷན་རྒྱས་ཚོས་ཐུགས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།